ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནང་རྟེན་གཞི་བྱས་པའི་ཚོགས་པ་ལྔ་ཡི་གོ་སྒྲིག་འོག་གསུམ་བཅུའི་དུས་དྲན་ཐེངས་65་པ་དེ་བཞིན་ཞི་བའི་གོམ་བགྲོད་དང་སྐད་འབོད་ཀྱི་ལམ་ནས་སྲུང་བརྩི་ཞུས་གནང་སོང་། Shame on CCP! Shame on CCP! Shame on CCP! Learning Tibetan! བོད་པའི་ཆོས་དང་རིག་གཞུང་མི་རིགས་སྐད་ཡིག་རྩ་གཏོར་དེ་བཞིན་འགྲོ་བ་མིའི་ཐོབ་ཐང་དང་ཡུལ་མི་གནས་སྤོ་གཏོང་བའི་སྲིད་བྱུས་ལ་བོད་མི་བརྒྱ་ཕྲག་ཁ་ཤས་ལྷན་འཛོམས་ཀྱིས་མི་ལོ་ཧྲིལ་པོ་65་འཁོར་བའི་གསུམ་བཅུའི་དུས་དྲན་སྲུང་བརྩི་གནང་བཞིན་ཡོད་པ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གླང་དཀར་བསོད་ནམས་ལགས་ནས་ང་ཚོ་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་བྱུང་། ཕྱི་རྒྱལ་ཡུལ་གྲུ་ཁག་ག་འདྲས་ཅིག་ལ་བཞུགས་ཡོད་པ་ཡིན་ནའི་སོ་སོའི་གཞུང་དེ་ལ་ཨ་ནི་བོད་དོན་བདེན་མཐའ་གསལ་ཡ་ལ་ཡ་ཨ་ནི་རྒྱབ་སྐྱོར་ལེན་ཐུབ་ཡ་ཨ་ནི་གྲོས་ཆོད་བཞག་ཐུབ་ཡ་འདི་འདྲས་ཀྱི་ང་ཚོ་ཨ་ནི་འབད་བརྩོན་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་ཞུ་ཡ་ཡིན། གསུམ་བཅུའི་དུས་དྲན་གྱི་ཉིན་མོ་དང་བསྟུན་ནས་ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་ནང་ཚོགས་གཞོན་དཀར་པོ་ཆེ་བུ་ཁྲིད་ལགས་ནས། I strongly condemn the brutal crackdown and urge the international community to call on China to free the protesters and halt the construction of the dam. Thank you. རྒྱ་གཞུང་ནས་ཁྲིམས་དང་མི་མཐུན་པའི་བོད་ས་ཡོངས་རྫོགས་ཕྱི་ལོ་1959་ལོར་བཙན་འཛུལ་བྱས་པ་དང་བོད་མི་160་ལྷག་ཙམ་ཞིག་ནས་སྐུ་ལུས་མེར་སྲེག་གནང་བ། བོད་ཕྲུག་སློབ་མ་ས་ཡ་གཅིག་ལྷག་ཙམ་ཞིག་གཏན་འཇགས་སློབ་གྲྭར་བཀག་ཉར་བྱེད་བཞིན་པ། བོད་སྡེ་དགེ་ཁུལ་དུ་ཆུ་མཛོད་རྒྱག་རྒྱུའི་ལས་གཞིའི་འོག་བོད་མི་གནས་སྤོས་གཏོང་དགོས་པའི་བཙན་གནོན་འོག་བོད་མི་1000་ལྷག་ཙམ་ཞིག་འཛིན་བཟུང་བྱས་པ། ལོ་རྒྱུས་ལྡན་པའི་བོད་པའི་དགོན་སྡེ་ཁག་དྲུག་ཙམ་ཞིག་གཏོར་བཤིག་གཏོང་རྒྱུའི་སྲིད་བྱུས། དེ་བཞིན་བོད་ནང་ཆེས་རང་དབང་སྐྱོ་ཤོས་གཉིས་པ་ཡིན་པའི་ངོ་སྤྲོད་གཏམ་བཤད་གནང་ནས་རྒྱལ་སྤྱིའི་གཞུང་ནས་རྒྱབ་སྐྱོར་དགོས་པའི་རེ་འདུན་ཞུས་པ་སོགས་བྱུང་འདུག་དེ་མིན་གསུམ་བཅུའི་དུས་དྲན་དང་འབྲེལ་ཁེ་ན་ཌ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་པ་སངས་ལྷ་མོ་ལགས་ནས། བོད་ལ་གནས་པའི་གི་ཨ་ནི་ས་ཡ་དྲུག་གི་མགྲིན་ཚབ་པ་ཡིན་དུས་ང་ཚོ་རང་དབང་ལུང་པ་དེ་གོ་སྐབས་ཚང་མ་ལོངས་སྤྱོད་བྱས་ནས་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡ་ལ་ཨ་ནི་ང་རང་ཚོ་ཚང་མས་ཀྱི་ལས་འགུལ་རབ་དང་རིམ་པ་སྤེལ་དགོས་རེད་ཟེར་ལབ་ནས་འོ་འདི་ཞུ་ཡ་ཡིན། ཡང་ཀྲོ་རོན་ཀྲོ་ས་གནས་གཞོན་ནུ་ཚོགས་གཙོ་ས་ནི་བསོད་ནམས་ལགས་ནས། ནི་ཨོ་ཊ་ཝ་འགྲོ་ཡ་ཆེད་དུ་ད་ད་ལོ་འདི་ལ་ང་ཚོ་བཱས་གཉིས་ཀ་ཁེངས་སོང་། ཨ་ནི་མི་110་མཉམ་དུ་ཡོད་ལབ་ཞུ་ཡ་ཡིན། ས་གནས་ཀྱི་ཚོགས་པ་ཁག་ལྔ་ཡི་གོ་སྒྲིག་འོག་ཀྲོ་རོན་ཀྲོ་ས་གནས་ནས་སྤྱི་སྤྱོད་རླངས་འཁོར་གཉིས་ཀྱི་ནང་བོད་མི་110་ཁེ་ན་ཌའི་རྒྱལ་སའི་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་དང་ཁེ་ན་ཌ་བོད་དོན་ལྷན་ཚོགས། དེ་བཞིན་མོན་ཊི་རི་ཡལ་བོད་རིགས་སྤྱི་མཐུན་ཚོགས་པ་བཅས་དང་ལྷན་དུ་མཉམ་ཞུགས་གནང་ནས་ཁེ་ན་ཌའི་དབུས་གྲོས་ཚོགས་ཀྱི་མདུན་ནས་ཞི་བའི་གོམ་བགྲོད་གནང་ནས་རྒྱ་ནག་གཞུང་ཚབ་མདུན་དུ་རྒྱ་གཞུང་གི་སྲིད་བྱུས་ཁག་ལ་ངོ་རྒོལ་ཡོད་པའི་སྐད་འབོད་གནང་རྒྱུ་ཡིན་པ་འགྲེལ་བརྗོད་གནང་བྱུང་། ལས་འགུལ་ནང་ལྷན་ཞུགས་གནང་མཁན་ཨ་མ་ཆོས་ཉིད་བཟང་མོ་ལགས་ནས། སོ་སོ་དང་ང་ཚོའི་བོད་དེ་ང་ཚོའི་རེད། ང་ཚོ་གང་གས་རག་ཡས་ཀྱི་ཐབས་ཤེས་བྱེད་ཡ་ང་ཚོ་གང་གས་ལས་འགན་རེད། དེ་ཚོ་ང་ཚོ་རྒན་གཞོན་གང་གས་ཀྱི་ཐབས་ཤེས་བྱེད་ཡས་དགོས་རེད། གནང་རོགས་གནང་ཞུ་གི་ཡིན། ང་ལོ་རྒན་པ་ཅིག་ཡིན་པ་ཡིན་ནའི་ལས་ང་སེམས་ཤུགས་ཆག་མེད་གང་ཐུབ་ཐུབ་ཅིག་བྱེད་ཨ་བསམ་གྱི་འདུག་ཨ་ནི་ཚང་མས་ཀྱི་གནང་ཐུབ་མཁན་ཚོས་གནང་རོགས་ཅེས་ངས་རེ་སྐུལ་ཞུ་གི་ཡིན། གསུམ་བཅུའི་དུས་དྲན་གྱི་ཉིན་མོ་དང་བསྟུན་ནས་རྒྱ་ནག་གཞུང་ནས་བོད་ནང་བོད་མི་ཇི་ཙམ་དམར་གསོད་བཏང་བ་དང་བོད་ཀྱི་ཆོས་དང་རིག་གཞུང་རྩ་མེད། འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་མེད་པ་བཅས་ལ་གཞིགས་ནས་བཙན་བྱོལ་བོད་མི་ཚོས་གཞིས་ལུས་བོད་མི་ཚོའི་ཆེད་དུ་རྒྱ་གཞུང་གི་གདུག་རྩུབ་ལ་གདོང་ལེན་གནང་གལ་ཆེ་བར་འབྲེལ་ཡོད་ཚོགས་པ་ཁག་གི་མགྲིན་ཚབ་ནས་གཏམ་བཤད་གནང་བ་བཞིན་སན་ཇོར་ཇི་རུ་རྒྱ་གཞུང་གི་གཞུང་ཚབ་ལས་ཁུངས་མདུན་ཁེ་ན་ཌ་དབུས་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་སྐུ་ཞབས་ཀན་སིག་ལོ་ཌི་ནའི་ཝོ་མཆོག་དང་རྒྱ་རིགས་དམངས་གཙོ་དོན་གཉེར་བ་ཁག་ཅིག་གི་སྐུ་ཚབ་ནས་བོད་དོན་རྒྱབ་སྐྱོར་ཡོད་པའི་གཏམ་བཤད་གནང་རྒྱུའི་ལས་རིམ་ཡོད་པ་སོགས་ཀྱི་སྐོར་འགྲེལ་བརྗོད་གནང་བྱུང་། ད་དུང་གསུམ་བཅུའི་དུས་དྲན་ཐེངས་65་པ་དེ་བཞིན་ཁེ་ན་ཌ་བོད་མི་གནས་སྡོད་ཨོ་ཊ་ཝ་དང་ཝེན་ཀུ་ཝར། ཀལ་གྷ་རི་བཅས་སུ་ཡང་དུས་ཚོད་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་གནང་བཞིན་འདུག་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད།